ཞིབ་བསྡུར་གནས་ཉན་མཁན་ཅིག་ཨ་ནི་ཨོ་ཙུ་མར་ངོ་སྤྲོད་ཞུས་འདུག་ཞིབ་བསྡུར་གནས་ཤིག་ག་ཅེ་ནོ་ཡིན་ན། ད་སྟོང་ཡར་བྱང་ཕྱོགས་ཁ་སྨན་པའི་རྒྱལ་ལེམ། སྨན་པའི་རྒྱལ་ལེམ་བ་བང་སྨན་པའི་རྒྱལ་ལེམ་མར་ནུབ་ཕྱོགས་ཁ་མར་སྟག་ཚང་ལེམ་ཐང་མར་ཙམ་གེ་ཡི་ཅིག་སྟག་ཚང་ལེམ་ཐང་སྟག་ཚང་སྟག་པ་ཐོར་ད་ཡ་ཁོ་ཏུ་ཐོར་མེ་ག་ཡོད་ཡ་ཅིག་མར་ད་ཀེ་ཡ་སེ་ཀི་ལོ་མི་ཊར་ད་སྨན་པའི་རྒྱལ་ལེམ་མར་ཕ་ཆེན་ཀི་ལོ་མི་ཊར་16་ཐི་ནོ། ཨི་ཅིག་ཨེ་ཅེ་འོང་ཨི་ཅིག་དེ་ག་རི་ཨེ་ཅེ་བསྟན་པའི་ག་རེ་གེ་ཨི་ཅིག་མར་དེ་ཡ་ཀི་ལོ་མི་ཊར་ཕ་ཆེན་ནེ་ལུ་ཡ་མར་དེ་གེ་དུ་མི་ན་ནེ་གསུམ་དེ་འོ་དོ་དེ་དེ་ནས་གླ་ང་ཐེང་གྲོག་ས་ཉེ་དུ་མར་གླ་ང་ཐེང་ཉེ་དུ་མི་ཅར་གླ་ང་ཐེང་ཨི་ཅིག་མར་གེ་གླ་ང་ཐེང་བྲག་ཆེན་ན་འོང་གླ་ང་ཐེང་བྲག་ཆེན་ཅེ་ཨང་དང་པོ། ཨང་དང་པོ་གླ་ང་ཐེང་བྲག་ཆེན་ཡིན་པ་དང་། ད་དེ་གླ་ང་ཐེང་བྲག་ཆེན་གྱི་ཨེ་ཅེ་ད་ཨེ་ཅེ་གནས་ཁྱད་པར་ཅན་འདི་ཡིན་དག་ཅན་ཡིན་ནོ་མི། ཧ་ཆ་དུ་རེ་མོ་འདྲ་མ་འགྲོ་དེ་ཇེ་དུ་རང་སེམས་སི་ལ་ད་མུ་ཀུར་བ་ཀུར་ཏེ་ཀུར་ཐག་རིང་བོ་ཅིག་གི་ཡིན་ཀྱང་དེ་ངོ་ཐག་ཆོད་དུ་དེ་ཇེ་མོ། ཨང་གཉིས་པའི་ཆེ། གླ་ང་ཐེང་བྲག་ཆེན་མུར་མང་ཆེ། ཨ་ནི་ཞིབ་བསྡུར་གནས་ཀྱི་སྒོ་སྲུང་དང་པོ་ཆེ་ཆེ་ནོ། གླང་པོ་ཆེ། རང་བྱོན་དེ་ནོ། ཨང་གསུམ་པ་ཆེ་ཨེ་ཅིག་སྒོ་སྲུང་ཅིག་ཐོར་མུར་ད་ཀེ་ཡོད་སོང་ད་མུར་ཡོར་བབ་སྒོ་སྲུང་། མངོན་མཐོ་ནི། ན་ག་ནས་ཀྱི་སྒྲུབ་ཕུག་ག་འོང་ཡིན། མངོན་མཐོ་ཉེ་མཁན་གྱི་ན་ད་མངོན་མཐོ་ནི། ཟེར་ལ་མངོན་མཐོ་ཉེ་ཤན་པི་དེ་འོང་མེད། ཤན་པི་དེ་རན་མེད། ཨེ་ནས་བྲོག་པོ་དེ་ན་ག་ཉེ་མཁན་བྲོག་པོ་ཆེ་ཤ་ན་ག་ཉེ་ནི་མེད། བེ་ནས་ད་ཡུག་མེ་ནས་གྲུབ་ཆེན་གྱི་ད་སློབ་དཔོན་རིན་པོ་ཆེ་ད་ཆ་མ་ནུ་ཀ་ཅིག་ཞིང་ཁམས། ལྷ་ཡི་ཞིང་ཁམས་མ་སྤྲུལ། ས་ཆེན་ཉོ་རོགས་གནས་ཁྱད་པར་ཅན་རྩ་ཐིམ་བེས། ཨེ་ནས། ཤན་པའི་མདུན་ན་སྤྲུལ། གྲུབ་ཆེན་སངས་རྒྱས་ནང་སྲིད་ཤན་པ་སྤྲུལ། རོག་པ་སྤྲུལ། ཨོ་ཡ་ཡ་མིན་ན་ཕེབས་ཏེ་ནས་ཨ་ཆོན་མེ། ཨེ་ཅིག་བཞུགས་བེ་ནས་ཚང་མ་ཞུ་མེ་གྲུབ་ཕོ་ལྟ་བ་ནས་ཡིན་ནོ། ཨེ་ཅིག་གྲུབ་ཕོ་ཐོས་ཆེ་ད་ཟེར་ལ་ང་དང་། ཕོ་ནན་ཏན་ནས་ཡོད་ཟེར་ལ་ང་དང་ཡིན། ཁྱི་ནོ་ཨེ་ཅིག་རྟག་པ་ཆེ་རྩེ་ཆེ་ར་རྩེ་ཆེ། ཡིད་ནོམ་ད་མངོན་མཐོ་ཉེ་མཁན་ཅིག་ཤན་པ་མངོན་མཐོ་ཉེ་མཁན་ཅིག་མི་ལ་ཅོ་མ། ང་དང་ཀ་ཅིག་ན་ཡིན་ནི་ཡིད་རེག་མེད། ས་རང་མི་ནུ་དེ་རེག་མེད། རུས་དེ་མི་ནུ་ཡ། ས་ང་དང་ཡིན་ནི་སྨྱུ་གུ་ཅོ་མ། ཡིད་ཚོང་མ་དེ་ནོམ་ད་ཟེར་ཅེ། འུ་ད་ཏོ་ངར་འུ་པར་ཆེ་རོ་ཏོ་བཞིན་ཚེ་མ་གཏོང་ད་ཏོ། ཡིད་ནོམ། ཨེ་ཅིག་ད་ཨེ་ཅིག་ཡར་ད། ཐོར་ད་ཐང་ཡ་ཅིག་ཡར་ད་སྐྱེ་འུ་སུམ་ད། ཡར་ད་སྐྱེ་མི་ཡ་ར་སྐྱེ་ས་ག་ཅིག་ཨ་མའི་སྐྱེ་ལུགས་ཉན་ཡ་ཨེ་ཅིག་འོང་ཨ་མའི་སྐྱེ་ལུགས་ཆེ་ན་གོར་ཆེ་ན་ད། ནས་ག་ག་ཡང་མི་བུ་སུ་དེ་དེ་ཨེ་སོ་སོས་དེ་ནོམ་པི་དང་། ཧྲུ་པུ་ངོ་ཏོག་ཡ། རང་བྱོན་གང་མང་ཚེ་དེ་ནོམ། ཨི་ཅིག་ཁྱེད་མ་ཀོ་ཏུ་ཨ་ཆེ་ཨིད་ནོམ། ས་ལ་བྱམས་པ་སྐྱེས་པ་དང་པོ་སྐབས་ལ་ཟས་ཟ་མ་ས་ལ་བྱམས་པ་ཡིན། ད་ཨི་ཅིག་གྱུར་ཨང་ལྔ་པ་ཅིག་གི་ཡ་ཙམ་གྱི་བ་པིར་སེ་ཉན་དུ་ས་ཅིག་ཆེ་ཡང་མེད། ཨེ་ཅེ་ག་ཡ་ཉན་ན་མངོན་མཐོ་ཤན་པ་མངོན་མཐོ་ཅིག་གི་ད་ངོས་ན་ཟེར་ན་ང་དང་ཤ་གོ་སོ་ཏུ་རི་དྭགས་གོ་སོ་ཏུ་ཨི་པ་སྙིང་རྙོག་ཏུ་ཨ་ཅེ་སྤུངས་ནི་ཡ་ཅིག་ད་དེ་ཞིག་འཐོར་ཉན་ཤ་མ་སོད་ཉན་ད་ཡིན་ན་གང་སྐྱིད་ས་མ་ཡ་ཉན་རོགས་པ་ཆེ་ཤ་ཤ་ཏུ་ད་དུ་སྙིང་སྤུངས་ཉི་བོ་ང་དང་གོར་ཐེམ་དེ་ཟེར་ལ་ང་དང་གཏོར་མ་ངོ་ཏོ་གོར་ཐེ་ནོ་ཨོ་ཙོ་པར་ནོ། ཨ་ནི་ད་ཨེ་ཅིག་ཡུ་ར་གེ་ས་ཅི་ཅིག་མི་ཡུམ་སར་ཉེ་དུ་ཨེ་ཅེ་སྒོ་སྲུང་གཉིས་པ་ཆེ་ཨོ་ཙོ་པར་ནོམ་ད། ཨི་ཅིག་དེ་ཨང་བདུན་པ་ཅིག་ཐོར། མོ་བ་བིར་ས་ཀེ་ཡར། ད་ཡུར་གེ་རྒྱུ་མེད། ཡུར་གེ་པ་ལ་ཡ་ཤོ་ཁ། ཡུར་ད་ཟངས་མདོག་པི་ད་ཀི་ལོ་མི་ཊར་ཕ་ཆེན། ནེ་ལུ་མ་ཚེ་ནེག་ཏོ་བྲེ་ཁ་ནེ་སུམ་མ་ཚེ་ནེག་ཟངས་མདོག་པེ་རི་བསྟན་པ་ཆེ། ཨི་ཅིག་ཡུར་དཔེར་ན་མུག་བ་བི་ས་ཀེ་ཡུར་ཛ་རེ་གང་སི་ལ་ང་དང་ཡིན། མུར་རི་ཐུ། ཡུར་ཛ་རེ་ཡུལ་ཁག་ལན་ཐི་བག་ཡུར་ལན་ཐི་ཨེ་ནུམ་ད། རིམ་མང་ཡུར་ཟངས་མདོག་པེ་རི་བསྟན་པ་ལན་པ་ཡོངས་སོ་བཀྲ་ཤིས་རྟགས་བརྒྱད། ཨི་ཅིག་ཆུ་སྲིན་དྲུག་རང་བྱོན་ཤ་སྟག་ནོ་མ་ཙ་རེ་པ་ཡོང་གོ། ཨང་བརྒྱད་པའི་ཆེ། གཡམ་གང་བྲོ་ཧ་འོང་དུམ། གཡམ་གང་བྲོ་བྲང་ཆེ་མ་འོང་ཙམ་ཚུ་ཚུལ་ཆེ། སློབ་དཔོན་རིན་པོ་ཆེ་ཕྱག་དཔེ་རྩིས་མེད་ཉེ་ཧ། གོ་ར་ཁྱེད་ཚ་ར་མོ་རང་བྱོན་དེ་ནོ་མི་ད་ཨེ་ཅོ་འོང་། ད་ད་ཨང་བརྒྱད་པ་ཆེ་ཨི་ལྕགས་ས་ས་ལ་གཡམ་གང་བྲོ་ཧ་འོང་ཚར་མི་ད། གཡམ་གང་བྲོ་ཧ་འོང་སེ་ད་གནས་སྐོར་པ་ནང་གཡམ་གང་ད་ལྟ་བྲོ་བྲང་དེ་ནི་ཤུ་ག་ནི་བྲོ་བྲང་ཆེ་ན་མ་ར། ཨེ་ནི་གཡམ་གང་བྲོ་ཧ་ཨི་ཅེ་ད་དེ་ཤེས་ཆེ་སུག་སེ་ནོ་ག་ཏུན་ཆེ་ཡིག་ཐོར། ད་ཐོར་གནས་དུམ་ར་ཤོག་ཁ་ཐོར་ཆེ་གེ་དུམ་ད་དང་འུ་ཚུགས་ཐོར་གོ་ཚུགས་ཧོར་དུམ་ད་ཅི་ཨ། ད་སྒོ་སྲུང་གསུམ་པ་ཆེ་ད་ད་འུ་ཚུགས་གཡམ་གང་བྲོ་ཆིག་ཐོར། ཨ་ནི་གནས་ལྡུམ་ར་བྱེད་ཀྱི་བུར་ཡར་མར་ཐོ་ཚོང་བང་རིགས་སུ་ཐེབས་ནི་མེད། སྒོ་སྲུང་གསུམ་པ་ཅིག་ད་ཡི་ཅིག་སྒོ་སྲུང་གསུམ་པ་ཅིག་ཐོར་འདེགས་སེ་ཐོས་ཐོ་ར་ཆེ་རང་ཆེ་ཨང་10་པ་ཅིག་ད་ཨེ་ཅེ་ད་གནས་ཀྱི་གོ་ཆ་ནི་དེ་མིན་ཏེ་ཅེ་ཅེ་རུང་། ཨ་ནི་ཡི་ཅིག་ད་ཨང་ཅི་ཐེ་མེ་ཆེ་ཀླུའི་རྒྱལ་པོ་དགའ་བོ་དང་དུང་སྐྱོང་ནའི་ནོམ་ད་སྒོ་སྲུང་ང་དང་ཨུད་ནོ་མེ་ང་དང་དུ་གར་ནང་ང་དུ་ག་ཕྱོགས་དྲུང་མ་ནང་ང་ཀླུའི་རྒྱལ་པོ་དགའ་བོ་དང་ཀླུའི་རྒྱལ་པོ་དུང་སྐྱོང་དང་འོ་དེ། ད་ཨང་གཅིག་ནས་མེ་ཆེ་ཨི་ཅིག་ཐོར་གེས་དེ་སློབ་དཔོན་རིན་པོ་ཆེ་མནལ་ལམ་ཞལ་ཁ་ཆེ་ཀུལ་ཀླུའི་གདུག་པ་ཅན་ནག་པོ་ཆེན་པོ་ནང་སི་ཨེ་ནི་ནི་ཨུ་ཚུགས་མུར་གནས་ཀྱི་མོ་མོ་རི་མུར་མེད། བྲོ་མུར་མེད་ཅིག་གུར་གོར་ཐེམ་ལེམ་ལངས་སུ་འུ་དུས་ནང་ཨི་དུས་ག་རང་དབང་ཅིག་ཅུ་པི་མི་དུས་ག་རང་དབང་ཅིག་མུ་གུར་གནས་ཀྱི་ཡ་ཨ་ཅེ་སློབ་དཔོན་རིན་པོ་ཆེ་སི་ནེ་ཀ་ཨ་ཚོ་དམ་ད་གོ་སོང་བ་ཀ་ཀྱི་འུ་ནང་ཨི་ཅིག་མ་ད་ཨ་ཨང་གི་13་པ་ཆེ་ཨི་ཅིག་ཐོར་གེ་འུ་སུམ་ད་ཐོར་ཐོར་ཙམ་གེ། ལེམ་ཐང་སྟག་པ་ཆེ་ཆོས་བསྟན་འགྱུར་ཆོས་བཀའ་འགྱུར་བསྟན་འགྱུར་གཏེར་ར་ཕི་སུག་གཏེར་སྒམ་ཡག་ཨི་ཅིག་རས་ཆ་རང་ཆེ་སློབ་དཔོན་གྱི་ཨ་ནི་ཕྱི་པགས་ག་རང་བྱོན་ནོ། ཨང་གཅིག་ལི་མེ་ཆེ་ཨི་ཅིག་ཐོ་ར་གེ་སེ་དེ་སྒོ་སྲུང་ཆུ་སྲིན་ཕོ་མོ་ནེ་ཡིན་ནོ། སྒོ་སྲུང་སྒོ་སྲུང་ཉན་ནི་བོ་ཏྲ་ག་ཏིམ་ད་ཀན་སྒོ་སྲུང་མི་ཉོང་སོང་། རྒྱལ་སྒོ་བྲན་གན། ཨུ་ཏང་ཡོད་དང་ལྷག་སྤྲུལ་པ་ཤ་སྟག་ད་ལྟ་ང་དང་སྒོར་གཟུགས་ཅན་དུ་གཏོང་གཏོང་བཞིན་ལྷ་ཤ་སྟག་ཡིན། ལྷ་བེ་ནང་སི་ཐོར་པྲི་ཉེ་བོ་ཤ་སྟག་ནང་། ཨི་ཅིག་ཨང་ཅི་ལེང་མེ་ཆེ་ཨི་ཐོ་ར་གི་བཀའ་འགྱུར་བསྟན་འགྱུར་རང་བྱོན་གཏེར་པ་སུ་དེའི་འོང་དུ་དེ། ཨི་ཅིག་ཐོར། གླང་པོ་ཆེ་ས་ལ་རབ་བརྟན། ཆེ་བ་ལེམ་ཐང་གི་ཡིན་ད། ཨེ་ནི་སློབ་དཔོན་གྱི་བྲེ་པང་། ཨེ་ནི་ཞོ་ངང་པ་རང་བྱོན་ཨིད་ནོ། དང་གཅིག་རུ་མེ་ཆེ་ཨི་ཐོ་ར་གེ་སེ་དང་ཡིན། གནས་ལྡུམ་ར་ཉི་མེ་ཆེ་འོང་ད། གནས་ལྡུམ་ར་ཉི་མེ་ཆེ། ཨ་ནི་གཡས་ཐོར་སྟག་པ་གཡས་ཤོག་ཆེ་རི་པྲེ་ཐི་ནོ་མོ་ཨི་འཇམ་པའི་དབྱངས་རང་བྱོན་ཡིན། ཚུར་གཡོན་ཤོག་ཆེ་རི་པྲེ་ཐི་ནོ་མོ་ཨི་གནས་སོག་ཏ་ཡང་ལུག་ལུ་སུ་དི་ནོ་མོ་བེ་ནང་ཨི་ཅིག་ཕྱག་ན་རྡོ་རྗེ་རང་བྱོན་ཡིན་མེ་ཆེ། ད་ཨི་གནས་བུ་གཅིག་ཡུ་ར་རྩེ་ཆེ་ཨ་ནི་སྤྱན་རས་གཟིགས་རང་བྱོན་ནོ། རི་གསུམ་སྒོམ་རྙེད་དུ་བུ་ད་ཉོན་ང་དང་ལྷ་ཚོ་ན་ངོ་ཤེས་དགོས་སུམ་ཨ་ཚོ་སྤྱན་རས་གཟིགས་འཇམ་པའི་དབྱངས་ངོ་སྤྲོད་ཡག་པོ་རི་གསུམ་སྒོམ་ངོ་ཤེས་ངོ་སྤྲོད་ཡག་པོ་དུ་པ་ནས་ང་སྟོན་འདུག་མོ་ཨི་ལྷ་ངོ་ཤེས་ཡུག་སྟོན་ད་ཡོད། ལྷ་ཚོ་ན་ངོ་ཐི་ཡི་ངོ་ཤེས་ནེ་ཡི་ངོ་ཤེས་ཨུ་ཇེ་ཡུ་ཆིག་གི་ཨ་ནི་རང་ཤི་ཀུལ་བར་དོ་ཡིན། འཇིགས་པོ་པི་ཤ་རོ་འདུག་མོ། ད་རང་ལྷ་ངོ་མ་ཤེས་ན་ལྷ་དངོས་གནས་དེ་ཕེབས་ནས་ང་དང་པླ་ཡ་ཟུག་འདུག་མོ། ཨོ་ཡ་ཁྱད་པར་ནོ། ཨི་ཅ། ཨེ་ནི། ས་གཞི་ཨོ་ཙོ་གནས་ཀྱི་ལྡུམ་ར་ཉེས། ད་ལྟ་མེན་འདི་ནི། གོར་ཙི་ཉུང་མེན་ཨི་ལོ་ཆེ། ཨ་ནི་བཀའ་8000་པ། རང་བྱོན་ནོ་ད། ཡག་པོ་ད་བྱ་བ་ཕུང་པོ་རིགས། ཤེར་ཕྱིན་གྱི་མདོ་གསུམ་ཨེག་ཨ་ནི་གནས་རང་བྱོན་ཡོངས་རྫོགས་གནས་ཚོགས་ནོམ་ད་ཡོངས་རྫོགས། ཨ་ནི་ཡོ་ཡུ་ཡུར་རྩེ་ཆེ་ཨི་ཏི་ནོམ་ད། རི་ང་དང་ད་སྤྱན་རས་གཟིགས་གཡས་ཕྱག་གཡས་ཤོག་ཀ་གཡས་ཤོག་ཀ་ད་རི་ཐོ་ཨེ་ཅེ་ཅེ་སློབ་དཔོན་རིན་པོ་ཆེ་བཞུགས་ཁྲི་ནོ་བོ་ཉེ་དུམ་ད་ང་རེ་ཡུར་རྩེ་ཆེ་འོང་མེ་ཏེ་ཡུམ། བཞུགས་ཁྲི་ནོ་བོ་ཉེ་ད་ཨོ་ཙོ་པར་ནོམ། འུ་ཉོ་ཚོ་ཨང་གཅིག་རུ་མ་ནས་བྱས་ཡིན། ཨོ་ཙོ་གནས་ལྡུམ་ར་ཉེ་མེ་ཚོ། ཨ་ནི་ན་ཧ་ཨུར་ཡིན་ན་ང་འཁྲུངས། དགེ་ལྡན་བྱང་རྩེ་ཡིན་པ་ཁྲི་བདག་རིན་པོ་ཆེ་ཉེ་མཁན་ཨོ་ཙོ་སྐུ་ཚ་མ་ཞུ་ཉེ་དུམ་ད། ན་ག་ཨོ་ཡ་མི་ནང་རོ་དུམ་སྐུ་ཚ་མ་ཞུ་མཁན། དེའི་ནང་ང་ད་ཐེག་ཆེན་རིན་པོ་ཆེ་ཨོ་ཡོ་ཐེས་པ་ཡུར་སྐུ་ཚ་མ་དེ་ཞུ་མ་གཏོགས་ཟེར་ན་བླ་མ་ནང་ཡིན་ནས་སྐུ་ཚ་མ་ཞུ་མཁན་མན་མེད་ང་དང་ག་ད་སྐུ་ཚ་མ་ཞུ་དགོས་སོང་ཡོད་ལུང་པ་ཕན་དུ་མ་ཚ་མ་ཞུ་གནང་སྲིད། ད་ཨང་ཅི་ནས་པེ་ཆེ། ཨི་ཅིག་ཐོ་ར་གི་སེ། དགེ་བསྙེན་དྷརྨ་ཏཱ་ལས་ཆོས་ཀྱི་གླེགས་བམ་རྒྱབ་ཀ་ཁུ་རུ། ད་ཆ་ཚང་པར་རང་སེབ་ད་ཆ་མུ་ནུ་པར་སེབ་ཀྱིན་མུ་ནུ་ཞིག་ལེམ་ཏང་ཨ་པི་གི་མུ་ཆེ། ལ་ཡེ་མར་གི་པ་ལ་ཡེ་ཤོ་ག་ཀི་དུ་མུ། ཨེ་ན་ང་དང་ལི་ཏང་ངོ་ཏོག་ལི་ལ་དི་ནོ་རྒྱབ་ཀ་ཨི་ཅིག་ཨེ་ཅེ་འོང་པོར་ད་ཐོས་ཅེ་ཐུར་ཨ་ནི་དང་། གནས་བརྟན་16་གི་ཕོ་བྲང་འདུ་ཁང་ཆ་ཚང་ན་རི་མེ་རི་ལོག་ང་ཨི་དེམ་སུ་གུ་ནོམ་ད། ཨི་ཅིག་གནས་བརྟན་16་གི་འདུ་ཁང་ནི་མེ་ལོག་ཅེ་འོང་དུམ་ད་ཨི་ཅིག་ཐོར་འོང་སེ་མར་བ་ཅིག་ཚུར་འདུ་ཁང་གཉེར་ཁ་གནས་བརྟན་16་གི་གསེར་གྱི་ཀ་བ། རིན་པོ་ཆེ་གི་ཀ་བ། རྩེ་བྱ་ཁྱུང་། རིམ་པ་རིམ་པ་རྒྱ་ཕིབས། རྨ་བྱའི་རྒྱ་ཕིབས། སེང་གེ་གི་བཏེགས་པའི་རྒྱ་ཕིབས། ཨེ་ནི་ཡར་བཏགས་པ་ཆེ། བུ་གཅིག་མར་སངས་རྒྱས་བཅོམ་ལྡན་འདས་སྐུ་རང་བྱོན་ཡར་བཏགས་པ་ཨེ་ནི་བྲག་སི་ལ་ང་དང་རི་ལོག་ཁ་མར། ཨེ་ནི་གཡས་ཤོག་ཁ་འབྲུག་འབྲུག་གི་རྒྱན་པ་ང་དང་འདུ་ཁང་རྩེ་ཁ་རིག་མི་འགྱོ། ཨི་ཀོ་ཏོ། འབྲུག་སི་རྒྱ་ནུ་འབྲུག་ཡ། གཡས་ཤོག་ཁ་ཆུ་སྲིན་ཡ། ཡུར་རི་ལོག་ཁ་གྱུར་རིད་ནོམ་ད། ཧ་ཆ་ཏོ་ནོམ་ད། ཨིད་ལོངས་སོ་པ་གནས་བརྟན་16་གུ། ཨ་ནེ་འདུ་ཁང་གནས་བརྟན་16་གི་གཟིམ་ཤག་ཕོ་བྲང་ཨོ་ཡ་ཤ་ད་ནོམ་ད་ཨིད་ཐོས་ཅེ་ཐེ་ཅ་མོ་ནི་གནས་ཨུ་ཏི་ཅེ་ཡུ་སི་ར་ང་དང་ཧ་ཆ་ཏོ་དི། ཨ་ནེ་བསོད་ནམས་ས་འོ་དི་ནོམ་ད། ཨི་ཅིག་ད་གནས་བརྟན་16་ཕོ་བྲང་ནི་མེ་ཐོ་ར་ཅེ་གེ་བུར། རྡོ་རྗེ་ཕག་མོའི་ཕོ་བྲང་ང་འོང་དུ་ཡུམ་རྡོ་རྗེ་ཕག་མོ་ཕོ་བྲང་ང་། ཨ་ནི་ཡུམ་རྡོ་རྗེ་ཕག་མོ་ཕོ་བྲང་མ་ཀོ་ཏོ་ཨ་ཅེ་ལེམ་ཏང་ང་རང་ཡིན་ད། ཡུམ་རྡོ་རྗེ་ཕག་མོ་སྐུ་རང་བྱོན་ནོ། ད་ལྟ་ཕོ་བྲང་ཉེ་པོར་བེ་རང་བཞུགས་མེད། བཞུགས་མེད་ཁྱིམ་གྱི་མེད་ཨ་རེ། ད་སྐུ་རང་བྱོན་ཉེ་ནི་བེ་རང་སྐུ་རང་ཡ། ཨང་ཁལ་ནི་ཐི་ཆེ། ཨ་ནི་ཐོ་ར་གེ་བུ་རྡོ་རྗེ་ཕག་མོའི་མོ་མཚན་ནོམ་ད། རྡོ་རྗེ་ཕག་མོའི་མོ་མཚན་མར་ཨ་ནི་ཚེ་གཞུང་བདུད་རྩི་བ་པོ་ཚེ་ཆུ་བ་པོ་ལྟ་བུ་དང་མཐོང་ན་ཐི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 ་ཤད་མོ་གོ་སོ་ཡ་ད་མྱོང་ཚོ་ཐི་རང་ཡིན་པ། ཨི་ཅིག་རྟག་པ་ཆེ། ཨ་ནི་དར་ཆ་མོ་ནུ་རང་བྱོན་གཡོར་ནོམ་ད་ཆེ། ཨི་ཅིག་གཡས་ཤོག་མར་བ་ཆེ། ཆེ་བཀའ་འགྱུར་གཏེར་ཕུ་སུག་སྟེ། ཨོ་ཡ་ནོམ། ཨི་ཅིག་ཨང་ཁ་ལི་ནེ་མེ་ཆེ། ཨོ་ཅིག་ཐོ་ར་གེ་བུར། གཡས་ཤོག་ཁ་ཟུར་ཆེ། རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་ཕོ་བྲང་ནོམ། ཨི་ཅིག་གཡས་ཤོག་ཁ། རས་རང་ཆེ། མཁའ་འགྲོ་མ་ཡེ་ཤེས་མཁའ་འགྲོ་མ། དེ་ལས་ངན་གྱི་ཕོ་བྲང་ནི་བཞུགས་ཁྲི་ནོམ། ཨ་ནི། ཡེ་ཤེས་མཁའ་འགྲོ་མ་ནང་གསང་བུམ་རང་བྱོན་ནོམ། ཨ་ནི་བཞུགས་ཁྲི་ཡ་ཨེ་ནོམ། ཨི་ཅིག་ཨི་གཡས་ཤོག་མ་ར་ཆེ་རུ་གུལ། ཨ་ནི་ཨི་ཏ་ཡེ་ཤེས་མཁའ་འགྲོ་མ་ཕོ་བྲང་ཨི་དང་གསུང་མཁན་བུ་རན་མཁན་གྱི་ཨ་ནི་སེང་གེ་སྒོ་སྲུང་ནོམ། ཨི་ཅིག་རྟག་པ་སེང་གེ་ནི་མེ་རྟག་པ་ཅིག་ཡར་སྒོར་ཁྱེར་ཁྱེར་ཡོར་བང་རི་ཉུག་ལ་ནོམ། ཨི་དང་ད་དངོས་གནས་དྲང་གནས་ལྷ་ཚོགས། སི་ལ་ང་དང་ཡིན་ན་ད། རང་བྱོན། ལྷ་ཚོགས་རང་བྱོན་ཡིན་མི་ད་ཨི་དང་ཡོངས་རྫོགས། ཨ་ནི། ཨི་ཅིག་ཐོར་ཨ་ང་24་མེ་ཆེ་ཐང་འདི་ཀ་འབྲོག་པ་ནང་ཐང་འདི་ཀ་འོང་དུམ་ད། པེང་ཐང་འབྲོག་དེ་ཆ་མ་ནི་སྐྱིད་དོ་མོ། ཨི་ཅེ་ད་ན་པ་འབྲོག་པ་ནང་མེ་ནང་དེ་ཆ་མ་ནི་ཨུ་ཀ་ནེག་པུར་འབྲོག་པ་ནང་། ཨ་ནི། ཡ་རི་ཡ་ཤེ་ཉོ་མོ་ཆེ། ཨི་ཅི་མ་ཨི་དེ་གནས་དེ་མེ་ནམ་ཞེ་ས་ཆེ་ང་དང་ད་ཀ་ནུག་བཀའ་འགྱུར་དང་དང་ཡིན་པོར། ཨང་ཁ་ལི་ལེགས་མ་ཆེ། ཨི་ཅིག་ཐོར་འབྲོག་པ་ནང་ཡ་རི་ཡ་མེད་ཀྱི་ཐང་། ཨི་མར་སྟེང་ཡིན་པོར་ཡར་ལོག་ཡིན་པོར་ཡོངས་སུ་ཐག་ཐག་གིར་ཡག་སེ་ཨི་ནོམ། གནས་བྲན་མཁན་སྒོ་སྲུང་བྱ་རྒོད་ཞོག་སྒོར་སི་སྐོར་རུ་ནོམ་ད། རྒྱ་ཆ་མ་ནུ་དུ་བྲེ་ཡིན་ད་ཅི། ཡག་པར་ཡར་ཡར་ཡར་ཐང་ཡར་རྩེ་ཆེ་གི་པུར་ཐང་ཡར་ཏེ་ཆེ་རོ་དངོས་གྲུབ་ཅན་མཁའ་འགྲོ་མ། ཨ་ནི་མཁའ་འགྲོ་མ་ནང་ཐབ་ཚང་། ཨ་ནི་ཨི་ཅིག་གཡས་ཤོག་ཆེ། ཡ་ར་ཆེ་བྱ་རྒོད་ཡོར་དུ་སྤུངས་སུ། དུད་འགྲོའི་བསིལ་བའི་ཚལ། ད་གནས་ཡོངས་རྫོགས་དུད་འགྲོའི་བསིལ་བའི་ཚལ། ལྟ་བ་ཡོངས་རྫོགས་དུད་འགྲོའི་བསིལ་བའི་ཚལ་ཡིན་པའི་ཕྱིར། དེ་གནས་ནང་དེ་དུད་འགྲོ་དེ་ཨི་ཅི་མི་དེ། ཨ་ནི་ཨང་ཁེ་ལི་གུ་རོ་ཆེ། འཁོར་ལོ་བདེ་མཆོག་བློས་བསླངས་དཀྱིལ་འཁོར་ནུམ་དང་། གཞལ་ཡས་ཁང་། ཤར་གྱི་རྒྱལ་སྒོ། ལྷོར་རྒྱལ་སྒོ། ནུབ་རྒྱལ་སྒོ། དེ་ཚང་མ་ནི་རྒྱལ་ཐེམ་ནུམ། ཨི་ཅིག་རྩེ་ཆེ། ཨ་ནི་རྒྱ་ཕིབས་ཕྱོགས་ཕྱོགས་ཨ་ནི་རྒྱ་ནུམ། ཕྱོགས་བཞི་ལ་ཨ་ནི་ཆུ་སྲིན་དང་འབྲུག་གི་རྒྱ་ནུམ་ཨོ་ཡ་ནུམ། ད་ཨི་ཅིག་གཞལ་ཡས་ཁང་བློས་ཁང་ནུ་མེད། རྒྱབ་ཆེ་ཐོར་རྒྱབ་ཆེ་གེ་པུར་ཨང་ལི་27པ་ཁེ་ལི་ནི་ཆེ། སློབ་དཔོན་རིན་པོ་ཆེ་གི་ཟླ་གམ། ཡུག་མོར་སྐྱ་ཉུང་ངོ་ཏོ་ཡ་ཡུག་རོང་སུ་དེ་ནོ། ཨང་གི་ཁ་ལི་བརྒྱད་ཆེ། ཨི་ཅིག་ཐོར་རྒྱབ་ཀ་ཐོར་གེ་གུ་སུམ་ད། ཐོ་ར་ཆེ་གེ་པུར་དེ། ཡར་ལོ་ཡར་སྟག་པོ་ལོ་ཅིག་མ། པ་ར། ཆོས་བཀའ་འགྱུར་གཏེར་ཕེ་སུ་ད་ཨིད་ནོ། ད་ཅིག་ཐོར་ཨང་གི་ཁ་ལི་དུ་ཆེ་ཐོར་གེ་གུ་སུམ་ཤ་ཀྱ་ཐོར་ད་ཀྱ། ཨེ་ནི། ཐོ་ར་ཆེ། ཕ་མའི་དྲིན་ལམ་བཅོས་མེད་ཉེ་མཆོད་རྟེན་འདི་ནོ་ཉུང་མ་མི་ཐུར་ཐུར་ཨ་ཏང་ཡར་ཡི་ཡ་ཤན། ཡིད་ངར་མ་བརྗེ་ཡི་མོ་དེ་ཚོ་པར་མི་ནུམ་ད། ཡག་པོར་ཤན་ན་ང་། ཡ་སྔོན་ཚེ་ཡ་ཡ་ཅིག་མ་བརྗེ་ཡིན་ད། ཨི་ཅིག་ཨང་30པ་ཆེ་ཨི་ཅིག་ཐོ་ར་གེ་སེ། ཨེ་ནི་ཐང་ག་ཐིག་ག་ཨ་ནི། སློབ་དཔོན་རིན་པོ་ཆེ་ཞལ་ཡར་བད་ཀ་ཏ་སིའུ། ཨ་ནི་བཞུགས་ཁྲི་རེ་ནོམ་ད། རྙེད་དཀའ་གྱུར་པདྨ་གསུམ་སི། མེ་ཏོག་པདྨ། ཨི་དང་ཕོ་ད་དེ་མེ་ཏོག་པདྨ་ཆེ་ན་ཕོ་ད་དུ་ཨི་ཀ་ཤུད་ཕོ་ད་དུ་པདྨ་བླབ་ཆེ་ན་དེ་ནི། ཨེ་ཅེ་བོ་ཏན་གསུམ་བཙལ། བོ་ཏན་གསུམ་ཁྱིན་ཨི་ཙེ་ཅེ་སློབ་དཔོན་རིན་པོ་ཆེ་བཞུགས་ཁྲི་ཡ། ཞལ་ཡར་བད་ཀ་ཏ་ཟེར་རུ་ཧ་ཆ་ཏོ་བཞུགས་ཁྲི་དེ་ནོ་མ་ད་ཅིག་ཨི་ཅེ་ཨང་ཁ་ལི་ཅི་ཐེ་མ་ཆེ། ཨི་ཅེ་བཞུགས་ཁྲི་ནས་མེ་གཡོན་ཕྱོགས་མར་བ་ཆེ་ར་མར་གཡོན་ཕྱོགས་ཀ་མར་བ་ཆེ་མི་ཤུག་རང་ཆེ་སེང་གེ་བརྒྱད་སི་བཞུགས་ཁྲི་ཡུར་ཡིག་སེ། ཨི་ཙེ་ཅེ་བྱ་ཁྱུང་ཕོ་མོ་ནས་ཡག་སེ། ཨི་ཙེ་ཅེ་སློབ་དཔོན་རིན་པོ་ཆེ་བཞུགས་ཁྲི། མར་ཞལ་མུར་པོ་མོ་མུར་ཐི་མོ། སྒྲོལ་མ་བླ་མཚོ་ཉེ་དུས་ནོ། སོ་ཐེམ་དུས་ནོ། ཨོ་མོ་མུར་སུ་ནོ། ཨོ་མོ་ན་ཧ། སྒྲོལ་མ་དཀྱིལ་འཁོར་མ་ཆགས་ཏེ་ན་ཧ། ཨེ་ནི་ཀླུ་གདུག་པ་ཅན། ནག་ཕྱོགས་པ་ཆགས་སེ། ཨེ་ནི་སེམས་ཤེས་ཤེས་དེ་ཆེ་མ་ན་གནོད་སྐྱེལ་དུས་ནོ། ཨི་ཅེ་སློབ་དཔོན་རིན་པོ་ཆེ་སི་ཨུ་ཚུགས་མ་ཁ་གནོན་ཡ། བྱ་ཁྱུང་མཐོང་ཁ་གནོན་ཡ་བཏུས་སེ། ཨི་ཅིག་ད་སྒྲོལ་མའི་གི་ཞིང་ཁམས་ཆགས་སུ་ནོ་མཚོ་མོ། སྒྲོལ་མ་གཡུ་ལོ་བཀོད་ཀྱི་ཞིང་ཁམས་ཡིན་མུར་ཐི་མོ། ད་ཨང་གི་ཁ་ལི་གཅིག་ནས་མི་ཆེ། ཨི་བཞུགས་ཁྲི་ནས་མི་བ་གཅིག་གི་ཐོར་ད་ལོ་ཁག་ཐོར་གེ་ཐོ་དང་ནུབ་ལ་མཐོན་པོ་ཉོས། ནུབ་ལ་མཐོན་པོ་ཡུར་རྩེ་ངར་མོང་མུར། ནུབ་ལ་མཐོན་པོ་གི་ནུབ་ལ་མཐོན་པོ་ཚུར་གྱི་རུ་ཡིན་ན་གཡས་ཤོག་ག་ལོ་གཅིག་ཐོར་ད་གི་ཐོས་བ་ཐོས་ཆེ་རང་། ཨ་ནི་མུ་གུ། ང་ནང་ནག་ཕྱོགས་པ་དབུ་ཕྱོགས་པ་ཞིམ་དུར་ནང་གི་གནོད་སྐྱེལ་གྱི་ནག་ཕྱོགས་པ། ཡོངས་རྫོགས་སློབ་དཔོན་རིན་པོ་ཆེ་སེ་ཨེ་ཅེ་ལྐུགས་སེ། ཉ་ནས་ཉ་ཐེམ་ནས་ཡི། ཨི་ཅིག་གི། མུ་རི་ཡ་པུའི་ཀླུ་གདུག་པ་ཅན། ནི་སི་ནམ་ཐི་ཡ་མུ་གུར། སློབ་དཔོན་རིན་པོ་ཆེ་སེ་ལྐུགས་ཨི་བུ་ཆེ་སློབ་དཔོན་རིན་པོ་ཆེ་སེ་ཞུ། ཨི་པ་ཅིག་གི་བསྟན་ཡག་སེ། ཨེ་ནི་ཡོངས་རྫོགས་བསྐོར་ཡག་སེ་སློབ་དཔོན་རིན་པོ་ཆེ། ཨེ་ནི། སྐུ་དམར་རམ། སྐུ་ཟ་ཕེར། ཞེས་པའི་སྐུ་ཆས་ཐེམ་དེ་ཅེ་ནོ་ད། ཨི་ཅིག་ཉ་ཅིག་ལོ་ཅེ་གསེར་ཉ་ཁ་སྤྲད་ན་ཡིན་ནོ། ཨི་ཅིག་གི་མར་གཡས་མ་གོ་ཅེ་ག་ལམ་ནས་གསུམ་ས་ཅི་ཆེ་ཨི་ད་བྲན་མཁན་ཀླུའི་རྒྱལ་པོ་ཅི་བོ་ཏྲ་ག་སྲུང་མཁན་ཅི་བྲན་མཁན་ཅི་ཨེ་ཅེ་ནོ་ད། ཨི་ཅི་གནས་ཅིག་ཡུག་མོར་ཞར་དགུན་མོ་ནུ་ཚེ་ཆུ་བབ་ཏུ་མོ། ཨི་ཚི་ཆི་ཀ་ད་བྱིན་རླབས་ཏོག་རོད་ཀོ་སུམ་མོ་ད། ཨ་ནི་ཨང་ཁ་ལི་གཅིག་གསུམ་པ་ཆེ། ཚུར་བཏབ་ཚུར་བཏབ་ཀོ་སུམ་བཏབ་ཡ་ཨི་ཅིག་ད། ཚུར་རོ་ཀུལ་ལ་གཡས་ཤོག་ཀ་ལྟག་པ་ཤོག་ཀ་བཏབ་དེ་ཧ་ཡ། ཨ་ནི་ཚུར་ར་རེ། ཨ་ནི་སྒྲོལ་མ་བླ་རི་ཀ་འོང་གི་མོ་སྒྲོལ་མ། སྒྲོལ་མ་ཀ་བླ་རི་ད་པང་། སྒྲོལ་མའི་བླ་རི་ད་ཤ་མ་ནོ་མི་ཤི་ཡ་པང་རི་ད་ཤ་མ་ནོ། ཨི་ཅི་མང་ཅིག་མང་ཅིག་ཚུར་ར་གོ་སོང་། མང་ཅིག་ཚུར་རོ་ཀུལ། སྒྲོལ་མ་རང་བྱོན་ཁྱེར་ཁྱེར་གི་སྒྲོལ་མ་རང་བྱོན་ཡེ་ནོ་མུར། སྤུན་རང་དཔེར་ན་སྒྲོལ་མ་རང་བྱོན་ང་དང་མཚན་ལས་ཡོང་ངོ་ཐོག་ཚོ་ད་ལྟ་པར་ནས་ང་ནོ་མུར་སྒྲོལ་མ་རང་བྱོན་ཆེ་འོང་ཡིན། ད་ཨི་ཀ་ད་ཧ་ཆ་དོ་ད་ཨི་ཀ་བྱེད་རྒྱུ་དེ་ས་མ་ནུ་ནོ་ཡིན་མོ་ད། ཨ་ནི་འུ་སྒྲོལ་མ་བླ་རི་བང་དེ་ཡོར་སྐོར་གྱི་མི་ད་ཅིག་ཀི་ལོ་མི་ཊར་ཕ་ཆེན་དེ་ལུགས་ས་མ་ཙ་ནས། ཡི་ཅིག་ཡར་ཇེ་མ་ལ་རེ་ཤ་ལ། ཡི་དང་པར་ཆེ་ཏིང་ཆེ་ཏིང་པར་ནས་ང་ད་རང་བྱོན་ཧ་ཆ་དུ་ནོ་མི་དང་ངོ་ཚོ་པར་སུབ་ཚ་ནི། ཨ་ནི་ཨང་གི་ཁ་ལི་ཅི་ལེང་ཆེ། ཡི་ཅིག་ཡར་ཡར་ར་རེས། ཨ་ནི་རི་སུ་གསུམ། ཤར་སྟག་དཀར། ཉེ་ས་རི་པ་ར་ཁྱེར་ནར་འདི་ནོམ་ད། ཨི་པ་ར་ཁྱེར་ཅེ་སྟག་མཆོག་རིན་པོ་ཆེ་ཉེ་དུམ་ད། སློབ་དཔོན་རིན་པོ་ཆེ་ཆིབས་པ་སྟག་མཆོག་རིན་པོ་ཆེ་ཐག་རྒྱང་རིང་པོ་ཚུར་བལྟས་ན། སྐད་ཁྱེར་ཏེ་བླུས་རང་བྱེད་དུ་རུ་ཉེ་དུམ་ད། ཡི་ཡིན་མདོག་གོ་བྲེ་གི་ཡི་ལོ་ཡར་མ་མ་ཐག་ཆེ་རང་ཆེ། ཡི་གནས་སྲུང་མཁན་གྱི་བོ་ཊི་ག་ནོམ་ཞམ་ཡོངས་སུ་དབུ་མི་ཡ། ཡི་ལོ་གཅིག་ཡར་ད་ཧ་ཆ་དུ་གླང་པོ་ཆེ་ས་ལ་རབ་བརྟན་རྩེ་རྒྱལ་བ་བྱམས་པ་བཞུགས་ད་འཁྲུལ་མེད་ཨ་དང་། པར་ནས་ང་ཚུར་བསྟན་ཡ་བྱེད་པོ་ཆ་ཚང་ཨེ་བྱེད་དུ་ཡི་གཅིག་ལོ་གཅིག་ཡར་ཨ་ནི་དུང་དཀར་གཡས་འཁྱིལ་ཨ་ནི་ལྷ་ཚོགས་དེ་ཅག་མང་བྱེད་རྒྱུ་མུར་ཡར་གཅིག་ཡར་འོང་པོར་ཨ་ནི་མཁའ་འགྲོ་མ་རས་འཁྱིལ་ལྟ་བུ་མཁའ་འགྲོ་མ་གསུམ། ཡི་གཅིག་ཡར་ཆེ་རག་རྩེ་ཡར་ཡར་རྩེ་ཐག་མི་ནུ་མ་ཁ་བ་ཅེ་རྩེ་དེ་རག་རིང་ཤོག་དེ་ནུ་ཡི་ལོག་ཆེ་སངས་རྒྱས་བཅོམ་ལྡན་འདས་སྐུ་རང་བྱོན། ཡི་གཅིག་ཡི་ད་ལྟ་གནས་དབུ་ཚུགས་གསུང་མཁན་ཅིག་ག་ས་དང་ཞིམ་དུར་ཡོངས་རྫོགས་གསུང་མཁན་ཅིག་ཨེ་ནི་སྐུ་ཆེ་ཡི་མ་ཀོ་ཆེ་ཡི་ལེ་པ་ར་སྟེང་མོ་གོ་སོང་བྱེད་དུ་ནུ། དར་ཆ་མ་ནུ་ཨ་ཆེ་ནོམ་ད་དངོས་གནས་དྲང་གནས། ཨ་ནི་བཀྲ་ཤིས་པའི་རྟགས་བརྒྱད། དུང་དཀར་གཡས་འཁྱིལ་རྫས་བརྒྱད། རྩ་གསུམ་ལྷ་ཚོགས་ཡོངས་རྫོགས་བཅས་ནོམ་དང་། ང་དང་ད་མཁའ་འགྲོ་མ་གསུམ་བྱས། མཚོ་སྐྱེས་ཡེ་ཤེས་མཁའ་འགྲོ་མ་ལྷ་ལྕམ་མནྡ་ར་བ། མོན་པ་བཀྲ་ཤིས་མཁྱེན་ལྡན་གསུམ་ཀ་ནོམ་བྱས། ད་ཨང་ཀི་ཁ་ལི་གཅིག་རུ་མ་བྱས། སླར་ཤར་སྟག་དཀར་པོ་ཞིག་མར་ད་ཚེ་དེ་མར་ད་རྒྱབ་ཤི་ཡ་གི་རྒྱབ་ཁ་ཚུར་རེད། ཨ་ནི་རི་རྒྱབ་ཁ་ག་རེད་ཟེར། ཟངས་མདོག་དཔལ་རི་གི་ཚུར་ཤོག་ག་རི་དཔལ་དེ་ནོ། ཨེ་ཅེ་རྡོ་རྗེ་འཇིགས་བྱེད་སྐུ་རང་བྱོན། ཨེ་ཙེ་ཅེ་དཔག་བསམ་ཤིང་ཡ་ནོ། ཨ་ནི་ཁ་ལི་ཅི་ནིས་མེ་ཆེ། ཨ་ནི་མ་ར་ཨེ་ཅིག་མ་ར་དེ་ས་འབྲོག་ས་སྟེང་དེ་ག་འོང་རྒྱུ་མོ། ཨ་ནི་ཨེ་ཅེ་རོ་དངོས་གྲུབ་ཅན་ཡ། མཁའ་འགྲོ་མ་གསོ་ཐབས་ཡ། ཨེ་ནི་བདུད་བྲལ་ཡ་གསུམ་ཀ་ཨ་ཅེ་ནོ། བདུད་བྲལ་ཞེ་ན་ཧ་ཅ་དུ་ཨ་ཅེ་དཔེར་ན་ཟངས་རྒྱ་མ་བུད་པ་ཁ་སྦྱོར་དམྱལ་བ་ཚ་དམྱལ་ཚོགས་མེད་ཨེ་ཅེ་ནོ། ས་ལ་ཏོག་སྒོམ་གོར་སྒོམ་འདི་ཡ་ཡ། ཨ་ནི། ད་ཅི་ཁ་ལི་18་མེ་ཆེ་ཨེ་ཅི་མར་གཡམ་གང་བྲོ་ཧ་ཏ་ཧོང་དུམ་ད་ཀོ་ར་ཡ་ཡ་ཐོར་ནུབ་ཕྱོགས་ཁ་མར་སྐྱེ་གུར་བྲོ་རང་ནི་མེ་ལོ་ཁ་མར་ནུབ་ཕྱོགས་ཁ་གྱུར་ནོ་བྲ་རིང་རིང་དེ་རས་ཆ་རང་ཡིན་ཡིད་གང་བདེ་མཆོག་ཕོ་བྲང་ཡིན་ད་ཡིད་ག་ཅིག་བྱེད་དུ་ཉིན་ན། ཨང་ཀི་39་པོ་ཆེ། ཨི་ཅིག་མ་ར་གི་མུར་ཏད་མོ་མུར་བ་ཆེ། ཐང་ག་བུད་ཀ་མཁའ་འགྲོ་མ་ནང་བྲོ་བུད་ཕུལ་མེ། ཅི་ཡེ་མར་ཁུང་ནོར་ཡེ་མེ་དེའུ་དཀྱིལ་འཁོར་ངོ་ཐོག་གོར་གོར་ཁྱད་མཚར་རེ་ནོ། མཁའ་འགྲོ་མ་ནང་སུ་བྲོ་བུད་ཕུལ་མེ་ཉེ་དུ། ཨི་ཅིག་གྱུར་གང་བྱེད་ཀྱི་མི་ད། ཨོ་མོ་གེ་ཡ། མུ་གྱུར་བྱེད་དགོས་སུམ་དེ་ཚོ་ཁོ་རང་གང་མུ་གྱུར་བྱེད་ཀྱི། མཁའ་འགྲོ་མ་བྲོ་བུད་ཕུལ་མེ་ཅིག་ཡུལ་ད་གཞུང་ཡུལ་རི་རྩེ་འོང་རྒྱུ་མེ། ཡུལ་རི་རྩེ་ཆེ་འོང་བུར། ཨེ་ནི། མར། ནུབ་ནི་ལྷོ་ནི་མཚམས་ཐོ་ར་ཅིག་མར། ཨེ་ནི་རི་པུ་པུ་མུར་ད་ཡོ་མོ་མོ་མུར། དུས་གར་དབང་སུ་ལངས་སུ་མེད་བར་དུ། ཨེ་ནི་བང་རི་ནོ་མ་རི། ཡིད་ཡུལ་དག་གོ་ཅིག་ཨེ་ནི་ཤ་མ་རི་ཡི་སྡོང་པོ། ཨི་ཅིག་མུར་དམྱལ་ཁམས་18་གང་བང་རི་ཡ་མོ། དུས་གང་རུང་བ་བསྟན་པ། ཨོ་ཡ་བང་རི་ཡ་ནོ་འོ་ཉོ་མི་པ། ཨི་ཡོངས་སོ་སེ་བྱེད་དགོས་སོ། ཨི་ཅིག་ད་ཨང་ཁ་ནི་ཐི་ཆེ། གཡམ་གང་འབྲོག་ས། གཡམ་གང་འབྲོག་བྲོ་ནི་མེ། ཅིག་ཐོར། བྱང་ནི་ཤར་ཚ་མ་ཐོར་ཏེ་ཐོད་ཤོག་ལོག་བྱེད་རི། རི་ཉོ་དང་བང་རི་སུ་ནོམ་ཐོད་ཤོག་ལོག་བྱེད། བྱང་ཤར་མཚམས། རི་བོ་བརྒྱད། རི་བོ་བརྒྱད་ཚེ་མི་ཚེ་གི་མི་ཤི། རི་ཟངས་མདོག་དཔལ་རི་གི་མར་ཡ། བ་ཀྲེ་མེ་བསྟན་པ་ཨེ་ནུམ་ད་བ་ཀྲེ་མེ་ཉིད་དུ་མ་རི་མ་ཐག་གོ་མོ་མོ་ལ་ང་ཏེང་ཡུལ་ཏོད་ཀ་ཡིན་ད་བ་ཀྲེ་མེ་རི་ཆེ། ཨེ་ཅེ་བསྟན་པ་རི་ད་ད་ཆ་མ་ནུ་དི་ནུམ་ད། ཨེ་ཅེ་ད་41། ཨང་དང་པོ་ཨི་ཅ། ཨང་གཉིས་པ་ཆེ། ཨ་ནི་བདེ་མཆོག་ང་དང་བདེ་མཆོག་དཀྱིལ་འཁོར་གྱི་ཕིག་ཅེ་རི་བོ་བརྒྱད་ནོམ་ད། རི་བོ་བརྒྱད་གང་ཨེ་ཅན་ནོ་ད། ཡི་ཅིན་ཅི་མི་ཅི་བྱེད་དགོས་སོང་མོ། མ་ན་ཟངས་མདོག་དཔལ་རི་ཡ། ད་མ་ཀེར་བ་ཀེ་མེ་ཉེ་དུ་མུར། ནི་ཡི་ནི་ང་བ་ཀེ་རྒྱ་མ་བ་ཀེ་རྒྱ་མེ་ཉེ་མཐོང་ཉུང་ནོ་མུར། ཡི་ཅག་པོ་ད་མ་ཀེར་ང་དང་བུ་བདེ་མཆོག་དཀྱིལ་འཁོར་ནི་ང་ཡི་ནོ་མོ། མན་དཱ་ར་བ་ལྗང་གུ་ཉེ་སོང་། ཀེ་ལ་ཤ་དཀར་པོ་ཉེ་སོང་། མ་ལ་ཡ་སེར་པོ། མ་ལ་ཡ་ཉེ་མར་རྒྱ་གར་ལྷོ་ཕྱོགས་ག་ཨ་ནི་སི་ལ་ང་དང་ཡ། སེ་རག་ཐོར། བེ་ཏྲ་པུར་ཉེ་རི་དེ་ནོ་མོ། དེ་ནོ་ཨུས་ཀ་སྐྱ་ནང་སེ་བི་ར་ཉེ་རུ་ན་ཡིན་ན་མ་ལ་ཡ་ཉེ་རུ་མི་ཆ་རི་ཆི་ཆ། ད་དེ་ནོ་བར་མོ་ར་མང་ཆེ་ཡུལ་དེ་ནོ་མོ། བེ་ཏྲ་པུར་ཉེ་རུ་མི་རི་མུག་ཡུལ་ཆེ་ཆ་ཨི་ས་ཆེ་གཅིག་གི་མེན་ཆེ་ཡོ་རི་ཆེ་ཆ་ཐོག་ཉུང་ན་ཡིན་ན་མ་ལ་ཡ་ཉེ་དུ་ཨི་གཅིག་རི་ཨེ་ཅེ་ནོ་མོ་ད་ག་ཅེ་བདེ་མཆོག་དཀྱིལ་འཁོར་ཐ་ཨི་ཏུ། མན་དཱ་ར་ལྗང་གུ། ཀེ་ལ་ཤ་དཀར་པོ། མ་ལ་ཡ་སེར་པོ། དབང་ཆེན་ནག་པོ། སྤོས་ངད་ལྗང་སེར་པོ། བདེན་བྲལ་གངས་ཅན་དཀར་པོ། དཔལ་གྱི་རི་སྔོན་པོ་ནི་དཔལ་གྱི་རི་སྔོན་པོ་ཉེ་མཁན་ཅིག་ང་དང་ལྷོ་ཕྱོགས་དཔལ་གྱི་རི། སློབ་དཔོན་ཀླུ་སྒྲུབ། ཨ་ནི། གྲུབ་པ་ཀླུ་སྒྲུབ་ཡ་མཚམས་བཞུགས་མེད་ཀྱི་ཡར་བཏབ་བྱས་རི་དེ་ནོ་ཨི་ཅིག་གནས་ཅིག་དང་། ཨི་ཅིག་སྤྲུལ་པའི་སི་ཨེ་ཅེ་ཉོང་སོ་བྱིན་གྱིས་བརླབས་ཀྱི་ནོ་མ་ཀེ་སྤྲུལ་པའི་ཡ་ཡ། ཨི་ཅིག་བོད་ཁ་ཨི་ནོ་མོ། བདེ་མཆོག་དཀྱིལ་འཁོར་ཐ་ཆེ། རི་བོ་ཆེན་པོ་བརྒྱད། མཆོད་རྟེན་བརྒྱད། གྲུབ་ཆེན་བརྒྱད། ཆུ་བརྒྱད། ཨོ་ཡ་ནོ་མོ་པེ་དང་མོ་སི་ལ་ང་དང་དཀྱིལ་འཁོར་ནང་ཡི་ཉོང་སོ་རི་བརྒྱད་བྱས་ནོ་མོ་ད། རི་བརྒྱད་ད་དུ་དཔེ་ཆའི་ནང་གསུང་ནང་བཞིན་ངས་ཨུ་ཚུགས་ཤ་ད་ཅི་མོ་ད་ང་དང་ནམ་རྒྱུན་ཡིན་ན་ཡི་ཉེ་དུ་མོ། རྒྱ་ནག་རི་བོ་རྩེ་ལྔ། རྒྱ་ནག་རི་བོ་རྩེ་ལྔ་རི་བྱས་ཨེ་ཅེ་བྱིན་གྱིས་བརླབས་ཀྱི་མོ་ནོ། ཨ་ནི་བསམ་ཉག་ཧེ་པོ་རི་ཡིན། ཨེ་ཅེ་ཨེ་ཅེ་ནོ་ང་དང་ད་ནམ་རྒྱུན་བོད་སྐད་ཀ་ཉེ་དུ་མོ་ད། རྩེ་ཐང་ཀོང་པོ་རི། ལྷ་ས་ལྕགས་པོ་རི། ཨོ། ནས་ཙག་ཐེན་ད་ཐེན་ད་པ་ཅུམ་ད། ཨི་ཅིག་རང་བཞིན་གྱི་ལྷུན་པོ། རང་བཞིན་གྱི་ལྷུན་པོ་ཉེ་མཁན་ཅིག་ང་དང་སྟོད་གངས་རིན་པོ་ཆེ། ཨི་ཅིག་མོ། ཨི་ཅིག་ད་ཨི་རི་པ་ཚུར་ཡ་ཙི་སེ་ཨེ་ནི་ཐོས་ཤོག་ཟངས་མདོག་དཔལ་རི་རེ་ག་ཡར་མ་ཆེ་རི་ཡོར་ཏེ་ནོ་མོ་ཨི་པ་ད་ཨེ་སི་ལ་ང་དང་ཡིན་ན་གནས་བརྟན་16་བླ་རི་ཡིན་ཉེ་རུ་ཕོ་བྲང་ཡིན་ཉེ་རུ་ད་ཅི་ད་གནས་བརྟན་16་འདུ་ཁང་ཡོངས་རྫོགས་ཨ་ཅེ་ནོ་མོ་དེ། ཨི་ཅེ་ཚུར་མར་མར་ད་ང་དང་གཡམ་སྒང་རོག་སག་ཐོར་ལན་མེད། རི་བཞུགས་ཐག་ཅིག་ཟངས་མདོག་དཔལ་རི་སློབ་དཔོན་རིན་པོ་ཆེ་བཞུགས་ཁྲི་རྩེ་ཆེ་ནོ་མོ་ད། ཨ་ནི་ཨི་ཅིག་ད་ཟངས་མདོག་དཔལ་རི་གི་ཐོར་མ་བ་གི་བ་དེ་མེད་བསྟན་པ། རི་བ་ཅིག་བ་ཅིག་མུར་བང་རི་རྫ་རི་བ་ཡོངས་སོ། བརྩེགས་ཐོར་མ་རི་རྩེ་བསྟན་པ་བ་གི་རེ་མེད་བསྟན་པ་ཆེ། རི་ཡོངས་སོ་སི་ལ་ང་དང་རྫ་རི་ཡོངས་སོ་ཨི་ནོ་མ་ཐག་རྫ་རི་ཆེ། ཨུ་ཚུགས་ཐོར་ཏེ་བྱས་མོ་བཞིན་རེ་ཡོད། གན་ནི་ཕྱག་ནང་དུ་ལུས་པའི་དེ་བྱས་དུ། ཨི་ཅིག་ཚུལ་བྱས་རྗེ་བཙུན་སྒྲོལ་མ་རང་བྱོན་ནི། རྫ་རི་མི་ཤོག་རྫ་རི་དང་། ཨི་ཅིག་ཚུལ་ཀ་གུ་ཅི། ཨུ་ཚུགས་ཐོར་བྱས་ནས་གཏམ་རེ་ཡང་སང་། ལུས་བསམ་དུ་བཞིན་ཨོ་ལོ། གེ་ཡ། རྗེ་བུར་བེ་དང་ཞལ་བྱས་བལྟས་ན་བདེ་མཆོག་ནི། བདེ་མཆོག་ཡབ་ཡུམ། ཨི་ཏི་ཤུ། ཨ་ནི་ཨི་ཅིག་ཚུལ་ཁ། ལྷ་ཡོར་ངེ་རི་བྱས་མ་ནོ་སི་ལ་ང་དང་ངོ་ཤེས་མ་ནོ། ཨ་ནི་ལྷ་ད་ཟངས་མདོག་དཔལ་རི་བ་བསྟན་པའི་ནོམ་ད་གང་བྱས། ཨི་ཅིག་ད། སི་ལ་ང་དང་ཡིན། ཨི་ཅིག་ཚུ་ར་ཉེ་པུར་གོར། ར་གོར་འདི་སི་ལ་ང་དང་རི་མེ་ནུ་བ་ཧ་ལོ་ཧ་རྡོ་རྗེ་འཇིགས་བྱེད་འཁྲུལ་མེད་ནི་དེ་སྐུ་རང་བྱོན། ད་གང་ལྟར་ཀྱང་བདེ་མཆོག་ཞལ་ཁང་ནང་ང་རི་བོ་ཆེན་པོ་བརྒྱད། དེ་ལས་བརྟེན་པའི་མཆོད་རྟེན་བརྒྱད། དེ་ལས་བརྟེན་པའི་ག་ས་མེ་བརྒྱད། ཆུ་བརྒྱད། གྲུབ་ཆེན་བརྒྱད། ཨི་ནོམ་དང་ནེ་པོར་ཨུ་ཚུགས་རོག་རོག་རང་ནི་མི་ཆིག་ཐུར་ཏེ་ཀུ་ཁྱོད་ཤོག་ལོག་ཁ་མཆོད་རྟེན་བརྒྱད་ཆ་ཚང་བྱས་འདུག་མཆོད་རྟེན་བརྒྱད་བྱས་འདུག་ཨ་ནི་རི་བོ་བརྒྱད་ནོར་རང་ཡང་། ཨ་ནི་གྲུབ་ཆེན་བརྒྱད་ལོག་ཁ་ནོར་རང་ཡིན་པོ་ཅིག་མེད་ང་རེ་བྱེད་མེད་དུ་ཡོད་མ་གཏོགས་ཨེ་ནོ་ཞིམ་དུ་ར། ད་ཞིམ་དུར་གནས་ཉི་ཁ་ཅིག་ལྷོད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 ་ཡ་བྱས་ན་གླང་གསུམ། ཨ་ནི་སུ་གོ་མ་ར་ནི་ཨ་ཡ་གི་གསུམ་སུ་ཡ་བྱེད་གོ་མ་ནི།